སྤུན་ཟླ་ལྷན་ཚོགས། ཤ་ཁྲག་གཅིག་པའི་བོད་མི་ཚོ་གསན་མཁན་ཚོ་ལ་གཅིག་ཞུ་ཡ་ཡིན། ད་ང་ཚོ་རྡ་རམ་ས་ལ་བཞུགས་ཡོད་པའི་སྤྱི་འཐུས་ལྷན་ཁང་འདི་གིས་ལོ་གསུམ་ཙམ་གྱི་ནང་ལ་ང་ཚོ་རྙོག་གླེང་མང་པོ་ཅིག་ཆགས་བྱུང་བ་རེད། དེ་མ་ཚད་དམངས་གཙོ་ཀ་བ་གསུམ་གྱི་ནང་ནས་གལ་ཆེ་ཤོས་ཆེན་པོ་ཡིན་པའི་ཁྲིམས་ཞིབ་ལས་ཁུངས་དེ་ཁྲིམས་ཞིབ་པ་དེ་མགོ་མེད་པ་ཅིག་བཟོས་རེད། རྐང་པ་བཅག་ནས། ཨ་ནི་དེ་ཡིན་དུས་ད་ཁྲིམས་ཟེར་མཁན་དེ་དགོས་ཀྱི་མི་འདུག་ཟེར། ཁྲིམས་ཟེར་ན་སྤྱི་འཐུས་ལྷན་ཁང་རང་ནས་ཐག་བཅད་ཀྱི་ཡིན་མདོག་མདོག་བྱས་ནས། སྤྱི་འཐུས་ལྷན་ཁང་ལ་དབང་ཆ་ཡོད་མདོག་མདོག་བྱས་ནས། ཡིན་མདོག་མདོག་བྱས་ནས་དེ་ནས་མར་བཀའ་མང་པོ་ཅིག་བཏང་ཡོང་གི་ཡོད་རེད། མི་མང་ཡ་ཞེ་དྲག་ཉན་མི་དགོས་ཟེར། མི་མང་གི་བསམ་འཆར་དེ་འདྲ་ཞུས་པ་ཡིན་ན། མི་ཁ་ཤས་ཀྱིས་ཞུས་པ་ཡིན་ན། དེ་བཀྲ་ལམ་གྱི་སྐད་ཆ་རེད་ཟེར་བྱས་ནས། མི་མང་གིས་ཡི་གེ་བྲིས་པ་ཡིན་ན་ཡིག་འཁྱམ་རེད་ཟེར་བྱས་ནས་མང་པོ་གནས་རེད། དེ་དུས་གཞི་རིམ་མི་མང་ཟེར་བྱས་ནས་ཡར་ལངས་བྱས། གཞི་རིམ་མི་མང་གིས་ཨུ་ཚུགས་བརྒྱབ་པ་ཡིན་ནའི་དེ་ལས་ཐོག་མའི་སོ་དེ་སྤྱི་འཐུས་ཚོས་བྱས་བྱས། སྡུག་པོ་བཏང་ཡག་ཐག་ཆོད་བཏང་ཡོད་རེད། ད་དེ་ཁ་ཕྱི་ལོགས་བལྟས་ནས། ཁ་དགྲ་ལ་བལྟས་ནས་སྐད་ཆ་བཤད་ཡ་དེ་ཚོ་ནང་ལ་བྱུང་ཡོད་རེད་པས། བྱུང་ཡོད་མ་རེད། ཅི་ཡང་བྱུང་ཡོད་མ་རེད། སྤྱི་འཐུས་ལྷན་ཁང་ནས། ཁ་དེ་མར་མི་མང་དེ་ལ་ལྟ། མི་མང་གིས་བདམས་པའི་ཁྱེད་རང་ཁོ་རང་ཚོ་ཁོ་ལིག་བཟོ་རེད། གྲོགས་པོ་བཟོ་རེད། སྤྱི་འཐུས་གཞན་དག་དེ་ཚོ་ལ་མཛུབ་གུ་བཙུགས། ཨ་ནི་དམངས་གཙོ་ཀ་བ་གསུམ་གྱི་ཀ་བ་གསུམ་དེའི་ནང་ལ་ཕར་གཅིག་ཚུར་བཙུགས་བཙུགས་དེ་འདྲ་ཤ་སྟག་བྱས་ནས་བསྡད་རེད། ད་དེ་འདྲ་ཅིག་ལ་སྤྱི་འཐུས་ཚོས་ད་དེང་སང་ཉེ་ཆར་གཞིས་ཆགས་ཁག་དང་ཨ་ནི་ནུབ་ཕྱོགས་ཁག་ལ་ཡོང་གི་འདུག་བ། ད་ཁོང་ཚོ་གི་བཤད་ཡ་དེ་ག་རེ་བཤད་དགོས་རེད་ཟེར་ན། གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ཟེར་བྱས་ནས་མང་པོ་ཅིག་བཤད་དགོས་རེད་བ། དེ་ཚོ་བཤད་པ་དེ་ཁོ་རང་ཚོ་ལག་པ་ཕྱེ་ཡ་གི་བཟོ་འདྲ་ཅིག་མ་གཏོགས། ཁོ་རང་གི་གཏིང་གི་བསམ་བློ་ཅིག་ཨ་ཡོད་ན་བསམ་གི་འདུག་ང་ཚོ་ལག་པ་ཕྱེ་ནས་མི་མང་རྩ་ལ་ཡོང་ནས་གྲ་སྒྲིག་འདྲ་ཅིག་བྱས་ནས་དེ་ནས་ག་རེ་བཤད་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་འདི་བ་ནུབ་ཕྱོགས་བསྡད་མཁན་མི་དེ་ཚོ་བོད་པ་དེ་ཚོ་དཔེ་ལྐུགས་པ་གི་བཟོ་འདྲ་ཅིག་ཁོང་ཚོ་གི་མ་གཏོགས་ཤེས་ཀྱི་མེད་པའི་བཟོ་འདྲ་ཅིག་སྐད་ཆ་བཤད་ཡ་དེ་ཚོ་རྦད་དེ་ནོར་རེད་བསམ་གི་འདུག་དེ་འདྲའི་གི་སེམས་ཤུགས་ཡོད་ན་རྡ་རམ་ས་ལ་བཞུགས་པའི་སྐབས་དེ་སྤྱི་འཐུས་ནང་དུ་མཐུན་ལམ་བཟོས། རྡོག་རྩ་གཅིག་སྒྲིལ་བཟོས། རྣམ་པ་དེ་མི་མང་ལ་བསྟན། ཨ་ནི་ཆབ་སྲིད་ལངས་ཕྱོགས་ལ་འགྱུར་བ་གཏང་དགོས་པ་རེད། ཆབ་སྲིད་ལངས་ཕྱོགས་ལ་བྱེད་སྟངས་བྱེད་ལུགས་དེ་བཟོ་དགོས་པ་རེད། འགྱུར་བ་ཡིན་ནའི་གཏང་དགོས་རེད། ཆབ་སྲིད་རྡ་རམ་ས་ལ་ཡོད་པའི་སྤྱི་འཐུས་ལྷན་ཁང་འདི་ང་ཚོའི་རྩ་ཆེ་ཤོས་དེ་ཡིན་པའི་ཁུངས་རེད། དེ་ཡིན་དུས་ཙམ་པ་དབུ་མའི་ལམ་དེ་ནི་དཔེར་ན་འགྱུར་བ་མེད་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་དང་ཡོད་ཀྱི་འདུག་མི་འདུག་ལྟ་དགོས་རེད། དགོས་ན་དགོས་པའི་དགོས་ཀྱི་འདུག་ཟེར་ཅིག་དང་མེད་ན་མེད་པའི་དེ་ལ་འགྱུར་བ་གཏང་དགོས་འདུག་ཟེར་དེ་བགྲོ་གླེང་འདི་བྱེད་ཆོག་པ་ཅིག་དགོས་རེད། བྱེད་ཆོག་པའི་ལམ་དེ་སྤྱི་འཐུས་ལྷན་ཁང་ནས་བཟོ་དགོས་ཀྱི་ཡོད་རེད། དབང་ཆ་དེ་ཁྱེད་ཚོ་ལ་ཡོད་རེད། དེ་དབུ་མའི་ལམ། ད་ལྟ་དབུ་མའི་ལམ་རེད། ད་དབུ་མའི་ལམ་ལ་འགྲོ་དགོས་རེད། ཨེ་ནི་མ་འོངས་པ་ལ་རང་བཙན་ཟེར་ན་དེ་འདྲ་ཡོད་མ་རེད་ད། ད་ལྟ་རང་དབུ་མའི་ལམ་གྱི་སྐད་ཆ་འདི་བཤད་ཀྱི་བཤད་ཀྱི་བོད་རང་དབང་རང་བཙན་གྱི་སྐོར་འདི་བཤད་དགོས་རེད། དབུ་མའི་ལམ་འདི་འགྲུབ་ཀྱི་འདུག་འགྲུབ་ཀྱི་མི་འདུག་ལྟ་གིན་ལྟ་གིན་བྱས་བྱས་དེ་མི་འགྲུབ་ན་རང་བཙན་གོང་ལ་སྒང་ལ་བསྒྱུར་དགོས་འདུག་བསྒྱུར་དགོས་མི་འདུག་དེ་བཤད་དགོས་ཀྱི་ཡོད་རེད། དེ་བྱེད་བཤད་དགོས་ཀྱི་ཡོད་རེད། དེ་ལམ་དང་ལུགས་སྲོལ་འདི་སྤྱི་འཐུས་ལྷན་ཁང་ནས་ནི་བོད་པའི་སྒྲིག་འཛུགས་ཀྱི་ནང་ལ་ཆ་ཚང་ཕར་བཤད་དགོས་ཀྱི་མེད་པ་ཚུར་བཤད་དགོས་ཀྱི་མེད་པ་བྱས་ནས་རྣམ་པར་ཡག་པའི་ཐོག་ནས་ཁུངས་ལུང་ཡོད་པའི་ཐོག་ནས་དེ་སྒང་ལ་འགྲོ་ཐུབ་པ་ཅིག་ཞེད་སྣང་འཚེར་སྣང་མེད་པའི་དེ་འགྲོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བཟོ་དགོས་རེད། དེ་མི་མང་ལ་མར་གནོན་ཤུགས་སྤྲད་ཅིག་མ་རེད། དེ་རྒྱ་མི་ལ་ཞུ་བར་རྒྱ་གིས་ག་རེ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ད་ལྟ་བར་དུ་ལོ་མང་པོ་སྒུག་ནས་བཤད་ཀྱི་འདུག་བཤད་ཀྱི་མི་འདུག་ག་རེ་བྱེད་ཀྱི་འདུག་དེ་འདྲས་བྱེད་དུས་ཙམ་པ་དབུ་མའི་ལམ་དེ་ད་ལྟ་ད་ནུས་པ་དེ་ག་རེ་འདུག་ནུས་པ་མེད་པ་ཞིག་མཐོང་གི་ཡོད་ཐུབ་ན་ང་ཚོ་དེ་འདྲའི་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་པ་དེ་ཤིན་ཏུ་གི་གལ་ཆེན་པོ་རེད། དེ་རེད། ཨ་ནི་ང་ཚོ་ཁ་ཕར་བལྟས་ནས་སྐད་ཆ་བཤད་དགོས་འདུག་ཟེར་གོ་རེད་བ། ཏན་ཏན་རེད། 100%་རེད། ཁ་ཕར་བལྟས་ནས་བཤད་དགོས་རེད། ཕར་ཁ་ལ་བལྟས་ནས་ཕར་དགྲ་ལ་བལྟས་ནས་སྐད་ཆ་བཤད་དགོས་ཀྱི་ཡོད་ན། ཡོད་པ་མཐོང་ཡོད་ན། ཨ་ནི་ནང་དུ་ལངས་ཕྱོགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་འདི་ཡང་དག་པ་ཅིག་དགོས་རེད། མི་མང་ཆེ་གི་དགའ་ཡས་དང་དོ་ཡས་ཅིག་དགོས་དགོས་རེད། དེ་མིན་ཀུན་དེ་མི་འདུག་བསམ་བསམ་འདྲ་ཅིག་ཡོད་ན། མི་མང་གི་བསམ་འཆར་མང་པོ་ཅིག་ཡོང་གི་འདུག་ན། བསམ་ཚུལ་མང་པོ་ཅིག་ཡོང་གི་འདུག་ན། བོད་རང་དབང་རང་བཙན་ཟེར་གི་འདུག་བློས་བཏང་ཡ་མི་འདུག་ཟེར་ན། ཁོ་ལ་བསྐྱར་ཞིབ་བྱེད་དགོས་ཡ་དང་། ད་ག་རེ་བྱེད་དགོས་འདུག་བཟོ་ལྟ་ག་རེ་བཟོ་དགོས་འདུག་ཟེར་བྱེད་དགོས་ཡ་དེ། སྤྱི་འཐུས་ལྷན་ཁང་ནས་བྱེད། སྤྱི་འཐུས་ལྷན་ཁང་འདི་མི་མང་མཉམ་དུ་ཡོང་བྱས་ལག་པ་ཕྱིས་ས་ཅིག་མ་རེད་ད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་པས། ག་རེ་བྱེད། འཆར་གཞི་ག་རེ་བཏིང་དགོས། ཇུས་ག་རེ་བཏིང་དགོས། ལངས་ཕྱོགས་ག་རེ་ཡིན་པ་དེ་ང་ཚོ་ལ་མར་འགྲེལ་བཤད། མི་མང་ལ་འགྲེལ་བཤད་བརྒྱབ་ན་ཡོད་རེད། མི་མང་གིས་བྱེད་བཞིན་པའི་ལས་ཀ་འདི། བོད་མི་མང་གིས་སྐད་རྒྱག་དགོས་ཀྱི་ཡོད། བོད་པའི་སྐད། བོད་པའི་སྐད་རྒྱག་གི་ཡོད་པ་དེ་མི་མང་ཧ་གོ་གི་ཡོད་རེད། མི་མང་གིས་སྤུ་གུ་ལ་བོད་སྐད་བསླབ་དགོས་ཀྱི་ཡོད་པ་དེ་མི་མང་ཧ་གོ་གི་ཡོད་རེད། རྒྱ་མི་གིས་ཆོས་དང་རིག་གཞུང་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་དེ་མི་མང་གིས་ཧ་གོ་གི་ཡོད་རེད། དེ་གོ་གིན་གོ་གིན་ལ་ཁྱེད་རང་ཚོ་སྤྱི་འཐུས་ལྷན་ཁང་ཟེར་མཁན་དེ་ཆབ་སྲིད་པ་གནང་མཁན་གྱི་སྒང་ལ་བཞུགས་མཁན་སྲིད་སྐྱོང་ནས་བྱས་ཀྱི་ཁྱེད་རང་ཚོས་རྣམ་པ་དེ་མར་བཏོན་ནས་རྣམ་པ་འདི་བྱེད་ཀྱི་ཡོད། འདི་བྱས་ཡིན་ཟེར་བྱས་ནས་ལབ་ང་ཚོ་གསུང་དགོས་ཀྱི་ཡོད་རེད་མ་གཏོགས། དེ་ང་ཚོ་ཡང་ང་ཚོས་གང་དྲག་དྲག་བྱེད་ཀྱི་ཡོད་རེད་ད། བྱེད་ཀྱི་ཡོད་རེད་ད། མཐོང་ཆུང་དང་མཐོང་མེད་དང་ཁྱེད་རང་ཚོ་ལག་པ་ཕྱིས་ས་ར་འདི་བྱེད་རྒྱུ་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་འདྲས་རེད། ད་དེ་མ་གཏོགས་ཞུ་ཡ་ལྟེ་བ་དེ་དེ་རེད་ད། ང་ཚོ་མི་མང་དེ་ལག་པ་ཕྱིས་ས་ཅིག་ཡིན་པ་ཅིག་མ་བརྗེད་པ་ཅིག་མི་སོ་སོའི་ཡིག་ག་བ་ཡིན་ན་ལག་འགྲོ་གི་མི་འདུག་ན། མི་མང་རྩ་ལ་ཕྱིན་བྱས་ནས་ལག་པ་ཕྱིས་ག་ཡོང་ཡ་དེ་བཞག་བཞག་བྱུང་། ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད། ག་རེ་བྱས་ཡོད། དེའི་ཁུངས་ལུང་སྐྱེལ་དགོས། ཨིན། ནུབ་ཕྱོགས་ལ་ཆབ་སྲིད་པ་དེ་ཚོ་ཁོ་རང་ཚོ་ག་རེ་བྱས་ཡོད། ག་རེ་བྱེད་དགོས་ཀྱི་འདུག་དེ་མཐོང་། ག་རེ་བྱེད་དགོས་ཀྱི་ཡོད་པ་དེ་མཐོང་། ཨ་ནི་ག་རེ་དེའི་སྒང་ལ་ག་རེ་བྱེད་ཀྱི་ཡོད་པ་དེ་འགྲེལ་བཤད་རྒྱག་ཡོང་དགོས་རེད། ཨ་ནི་མི་མང་གིས་དགའ་བསུ་ཞུ་ཡོང་དགོས་རེད། ཨོ་དེ་བྱེད་ཀྱི་འདུག་ད། དེ་འདྲས་བྱེད་ཀྱི་འདུག་ད་ཟེར། ད་མི་མང་སྤུ་གུ་ཆུང་ཆུང་ནང་བཞིན་བྱས་བྱས་བསླབ་བྱ་རྒྱག་ཡ་དེ་ཁྱེད་རང་ཚོ་ལག་པ་ཕྱིས་ག་ཡོང་དགོས་པ་རེད་ད། ལག་པ་ཕྱིས་ཡས་འདི་མཚམས་བཞག་བྱས་ཁྱེད་རང་ཚོས་བྱེད་ཡས་འདི་ག་རེ་བྱེད་དགོས་འདུག་འདི་བསམ་བློ་བཏང་ནས་བྱེད་དགོས་འདུག་ཟེར་ཞུ་ཡ་ཡིན། ད་འདི་བསམ་ཚུལ་འདི་ངས་གལ་ཆེན་པོ་ར་ཅིག་མཐོང་སོང་།